ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་ཁག་དང་། གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་དྲང་བདེན་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་ཡི་བོད་ཀྱི་ལོ་གསར་དགའ་སྟོན་ལ་འཚམས་འདྲི་དང་། ལོ་གསར་པ་དེས་གེགས་བར་ཆད་གང་ཡང་མེད་པར་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཡོད། འདིའི་ལོར་ཕྱི་ལོ་2008་ལ་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10་དང་། རྒྱ་ནག་དམར་པོའི་དཔུང་དམག་གིས་བོད་བཙན་བཟུང་བྱས་ནས་ལོ་60་འཁོར་འགྲོ་གི་ཡོད་རེད། འོན་ཀྱང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་འཕྲིན་དང་། བོད་མིའི་སྙིང་སྟོབས་ཞུམ་པ་མེད་པར་གནས་པ་ལ་བརྟེན་ནས་བོད་ཀྱི་གནད་དོན་དེ་གསོན་པོར་གནས་ཐུབ་ཡོད་པ་རེད། དེ་ལྟར་ང་ཚོས་མུ་མཐུད་ནས་རྡོག་རྩ་གཅིག་ཏུ་བསྒྲིགས་ཏེ་སྔར་ལས་ལྷག་པའི་སེམས་ཤུགས་བསྐྱེད་ནས་མདུན་སྐྱོད་བྱེད་དགོས། དེ་བཞིན་བོད་སྤྱི་མཐུན་གྱི་བསོད་ནམས་རྒྱ་ཆེན་པོ་གསོག་དགོས་རྒྱུ་གལ་ཆེན་པོ་ཡིན་པའི་ལུང་བསྟན་རིམ་པ་ཕེབས་ཡོད་པ་བཞིན་ཚང་མས་འབད་འབུངས་དགོས་པ་ཡིན། ལྷག་པར་དུ་བོད་མིའི་ངོ་བོ་མཚོན་པའི་ཡ་རབས་བཟང་སྤྱོད་དང་། རྩ་ཆེའི་ཆོས་དང་རིག་གཞུང་། གོམས་སྲོལ་བཟང་པོ་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་རྒྱུ་དེ་ཡང་བོད་མིའི་འཐབ་རྩོད་རྒྱུན་སྐྱོང་ཆེད་དུ་ཧ་ཅང་གི་གལ་ཆེན་པོ་རེད། བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018་ཕྱི་ཟླ་3་པ་ནས་2019་ཕྱི་ཟླ་3་པ་བར་བོད་མི་བཙན་བྱོལ་དུ་འབྱོར་ནས་ལོ་60་འཁོར་བཞིན་པར། དུས་ཡུན་དེ་ཡི་རིང་རྒྱ་གར་གཞུང་མང་དང་། བོད་མིའི་གནས་ཡུལ་རྒྱལ་ཁབ་ཚང་མར་བཀའ་དྲིན་རྗེས་དྲན་ཆེད་དུ་ཐུགས་རྗེ་ཆེ་ཞུ་ཡི་ལོར་སྲུང་བརྩི་གནང་གི་ཡོད་དུས། ཚང་མས་མཉམ་ཞུགས་བྱེད་དགོས་པ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་བཞེད་མ་ལུས་ལྷུན་གྱིས་གྲུབ་པ། གཞིས་བྱེས་བོད་མི་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཡོད། ཚང་མ་ལ་ལོ་གསར་པའི་ནང་བྱ་བ་ལམ་ལྷོང་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། རིག་གནས་ས་བྱི་ལོའི་གནམ་ལོ་གསར་དུ་བཞད་པའི་བསྟན་འགྱུར་ལོ་གསར་ལ་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ནི་ང་རང་ཚོ་བོད་ཀྱི་ལོ་གསར་གཏོང་སྲོལ་ནང་ལོགས་ལ་ཆོས་ལུགས་དང་འབྲེལ་བ་ཡོད་པ། དེ་ག་ནང་བཞིན་གྱི་རིག་གཞུང་དང་འབྲེལ་བ་ཡོད་པ། ནི་བོད་ཀྱི་ཐུན་མོང་མ་ཡིན་པའི་གོམས་གཤིས་མང་པོ་དང་འབྲེལ་བ་ཡོད་པའི་ནང་དོན་ཕྱུག་པོ་ཆགས་བསྡད་རེད། ད་དེ་ཚོ་འདྲ་ང་ཚོ་སྟོན་ཡག་གི་དུས་ཚོད་གལ་ཆེན་པོ་ཞིག་ཆགས་ཡོད་དུས། ཨ་ནི་མི་རབས་རྒན་པ་དེ་ཚོ་གིས་མི་རབས་གཞོན་པའམ་མི་རབས་གསར་པ་དེ་ཚོ་ལ་ལོ་གསར་གཏོང་སྲོལ་གྱི་དེ་ཚོ་འགྲེལ་བཤད་གནང་ཐུབ་དགོས་ཡ་དང་། ཨ་ནི་མཚམས་རེ་འོང་ང་ཚོ་ཆང་རག་ཚོད་མེད་འཐུང་ཡ། ཨ་ནི་དེ་ག་ནང་བཞིན་གྱི་རྒྱན་རྩེད་ཚད་མེད་བཙུགས་ཡ། དེ་འདྲའི་རིགས་ཡོང་གི་ཡོད་རེད། དེ་ཚོ་འདྲ་ཕལ་ཆེར་ད་ལོ་གསར་སྲུང་བརྩི་བྱེད་ཡ་གི་ཆ་ཤས་མ་རེད་ཟེར་ན་ཕལ་ཆེར་བཤད་ཐུབ་ཡ་ཅིག་རེད། དེ་ཡིན་དུས་དེ་ཚོ་ཐོག་ལ་བག་ཟོན་གནང་དགོས་ཡ་དང་། ཨ་ནི་ད་ལོ་གསར་པའི་ནང་ལོགས་ལ་ཅིག་དམིགས་ཚད་གསར་བ་འདྲ་བོ་ཅིག་ཟིན་ནས་ད་ལས་འཆར་གསར་བ་འགོ་བཙུགས་ཐུབ་དགོས་ཡ། ད་འཛམ་གླིང་གི་ཤེས་བྱ་ཞིག་རེད། ཞེ་དྲག་ད་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་དག་གི་ཐོག་ལ་ཅིག་གཅེས་འཛིན་དང་ཨ་ནི་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཡོང་ཐུབ་ཡ་གི་ཅིག་སྙིང་སྟོབས་འདྲ་བོ་ཅིག་གསར་པ་བཤད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ད་ལྟ་ང་ཚོ་བོད་ཀྱི་དུས་ཚོད་ཀྱི་གནས་སྟངས་ཐོག་ལ་བལྟས་པ་ཡིན་ན་ཅིག་ཆག་འཇིག་གི་མཚམས་ལ་སླེབས་བསྡད་དུས། ཨ་ནི་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཕེབས་པ་དེ་དག་ད་སོ་སོའི་སེམས་ལ་ཉར་ནས་ཅིག་ཉམས་ལེན་ལག་བསྟར་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་དེ་ག་ནང་བཞིན་གྱི་ད་བོད་སྤྱི་པའི་གི་མཐུན་ལམ་རེད། རྩ་དོན་འཐབ་རྩོད་ཀྱི་ཐོག་ལ་རེད། ཚང་མས་ཅིག་ནུས་པ་མཉམ་སྤུངས་དང་ཕྱར་གྲུ་མཉམ་འདེགས་བྱེད་ཐུབ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་ཡིན་དུས་དེ་རིང་གི་གོ་སྐབས་འདི་བརྒྱུད་ནས་དེ་ཅིག་ཞུ་འདོད་བྱུང་། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་རིས་སུ་མ་ཆད་པའི་ཆོས་བརྒྱུད་དབུ་ཁྲིད་བླ་ཆེན་རྣམ་པ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། ཨ་ནི་གངས་ལྗོངས་བོད་གཞིས་བྱེས་མཉམ་འཛོམས་ཡོང་ཡ་ལ་གསོལ་འདེབས་སྨོན་ལམ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས།